འོ་ལགས་སོ། ད་ཐོག་མར་སོ་ཐར་སྡོམ་པའི་སྐོར་ལ་དོགས་པ་སྣ་གཅིག་བཅོས་པ་ཡིན་ན། ད་སྡོམ་ནང་དུ་བྱས་པ་ཡིན་ན། དབྱེ་བསྡུ་མཚན་ཉིད་སྒྲ་བཤད་དང་རྒྱུ་རྐྱེན་འབྲས་བུ་ངོ་བོ་དང་གནས་ཚུལ་ཤེས་པའི་ལས་རྣམས་སོ་ཞེས་པའི་སྐབས་སུ། ད་ཚུལ་ཁྲིམས་ནང་ལ་ཟེར་གྱི་དེ་ག་གཅིག་པ་ན་གཅིག་རེད་འདུག་ཨ་རེད། དེའི་སྐབས་སུ་སོ་ཐར་སྡོམ་པའི་ངོ་བོ་དང་མཚན་ཉིད་དང་དབྱེ་བ་དང་རྒྱུ་རྐྱེན་ལྡན་ཚུལ་འོ་དེ་ཚང་མ་སྒང་ལ་དོགས་པ་བྱས་ཡོད་ས་རེད། འབྲེལ་བ་ཐད་ཀར་ཡོད་དེ་ཡང་ན་ཅི་སྟེ་སོ་ཐར་སྡོམ་པའི་གི་མཚན་ཉིད་དང་ངོ་བོ་དང་འོ་རྐྱེན། ཨ་ནི་རྒྱུ་དེའི་ནང་ན་ཡང་ཀྱང་ད་རྒྱུ་ནང་དུ་ངེས་འབྱུང་བསམ་པའི་དུས་སུ་སེམས་དགོས་མི་དགོས་དེ་རེད་བ། འོ་དེ་ཚོ་བྱེད་ཆོག་ཡིན་ས་རེད་བསམ་ན་ཅི་འདུག་ད་སོ་ཐར་སྡོམ་པའི་མཚན་ཉིད་བཞག་འོང་དུས་ཚུལ་ཁྲིམས་ཤོག་གྲངས་24ནས་ཅིག་བཞག་འདུག་ཉེས་པར་སྤྱོད་པ་ལས་མི་མཐུན་ཕྱོགས་ཀྱི་དངོས་གཞི་ཡིན་པའི་གཟུགས་དགེ་བ་གང་ཞིག་ཁམས་གོང་མའི་ས་དང་ལྷན་ཅིག་འབྱུང་བའི་རྒྱུ་འབྲས་མ་ཡིན་པ་ཟེར་དེ་རེད། འོ་ད་དེ་ལ་ལྟ་ཟེར་ན་ཅིག་བཏང་པ་ཡིན་ན་ཉེས་པར་སྤྱོད་པ་ལས་མི་མཐུན་ཕྱོགས་ཀྱི་དངོས་གཞི་ཡིན་པའི་གཟུགས་དགེ་བ་གང་ཞིག་ཟེར་དེ་ག་རེ་ལབ་དགོས་ཡོད་རེད་ཟེར་ར་དང་མོ། དེ་འདི་ཚང་མ་ལ་འདི་མིན་འགྲོ་སོང་ན་ཅི་འདུག་ཉེས་པར་སྤྱོད་པ་ལས་ཟེར་དེ་ཉེས་སྤྱོད་ལ་བཞག་བྱས། མི་མཐུན་ཕྱོགས་ཀྱི་དངོས་གཞི་ཡིན་པ་ཟེར་དེ་ཉེས་སྤྱོད་འདི་གི་གཉིས་པ་ཡིན་པ། འོ་དེ་འདྲའི་གི་གཟུགས་དགེ་བ་ཅིག་བཞག་དགོས་ཀྱི་རེད། ད་ནི་ཁམས་གོང་མའི་ས་དང་ལྷན་ཅིག་འབྱུང་བའི་རྒྱུ་འབྲས་མ་ཡིན་པ་ཟེར་དུས་འདོད་པའི་སས་བསྡུས་ཅིག་ལ་བཞག་བསྡད་ཚར་བ་རེད། དེ་ཡོད་དུས་ཡ་དེ་སོ་ཐར་སྡོམ་པའི་མཚན་ཉིད་ཡིན་པར་ཐལ་ཟེར་ག་ཅིག་ད་འདོད་ཟེར་བ་ཡིན་ན་སོ་ཐར་སྡོམ་པ་ཡིན་ན་དེ་ཡིན་པས་ཁྱབ་པར་ཐལ་ཟེར་ར། ཁྱབ་ཟེར་ན་སངས་རྒྱས་འཕགས་པའི་ཐུགས་རྒྱུད་ཀྱི་སོ་ཐར་སྡོམ་པ་དེ་ཆོས་ཅན་ཟེར་ན། དེ་ཆོས་ཅན། ཉེས་པར་སྤྱོད་པ་ལས་མི་མཐུན་ཕྱོགས་ཀྱི་དངོས་གཞི་ཡིན་པའི་གཟུགས་དགེ་བ་ཡིན་པར་ཐལ་ཟེར་བ། ཡིན་ཟེར་ན་དེ་ཆོས་ཅན། མི་མཐུན་ཕྱོགས་ཀྱི་གཉིས་པ་ཡིན་པར་ཐལ། ཉེས་སྤྱོད་ཀྱི་གཉིས་པ་ཡིན་པར་ཐལ། འདོད་ཟེར་ན་མ་ཡིན་པར་ཐལ། སངས་རྒྱས་འཕགས་པའི་རྒྱུད་ལ་ཡང་གཉིས་པར་མེད་པའི་ཕྱིར་ཏེ། གཉིས་པ་རྣམ་བཞི་སྤངས་ཚར་ཡོད་ཕྱིར་རོ། སྤངས་ཚར་བར་ཐལ། མཛོད་ནང་དུ་ག་རེ་རེད། གཉིས་པར་རྣམ་བཞི་སྤང་བ་དང་། ཞི་དང་སེམས་ཉིད་རྣམ་པར་གནས་ཟེར་ར་རེད། གཉིས་པ་རྣམ་བཞི་སྤོང་བ་རེད། དེ་ཡིན་དུས་ཚང་མ་ལ་ཡང་སངས་རྒྱས་འཕགས་པའི་ཐུགས་རྒྱུད་ལ་ཡང་ཉེས་སྤྱོད་འདི་དག་གི་གཉིས་པ་དེ་ཡོད་མ་རེད་གསུངས་ཏེ་ཡང་ན་ཅི་འདུག་ར། སྤྱིར་བཏང་སྤོང་ཟེར་ཡ་དེ་སི་པ་ཏ་པ་ན་པ་ང་སྤོང་དེ་བྲིས་འདུག་དེ་ཡིན་ནི་ད་གང་ལྟར་གཉིས་པ་རྣམ་བཞི་སྤང་བ་དང་། ཞི་དང་སེམས་ཉིད་རྣམ་པར་གནས། སངས་རྒྱས་འཕགས་པའི་ཉེས་སྤྱོད་ལ་གཉིས་པ་བྱེད་དགོས་ཡ་ཡོད་མ་རེད། ད་ཉེས་སྤྱོད་མ་ལུས་པ་སྤངས་པ་མཐར་ཕྱིན་ཚར་དུས་ར། འོ་དེ་གཅིག་དེ་དེ་རེད། ད་ནང་ཆོས་དང་སོ་དང་གྲུབ་པ་དེ་ར། དེ་གཅིག་བྱས། ད་མ་རེད་ཟེར། ཉེས་པར་སྤྱོད་པ་ལས་མི་མཐུན་ཕྱོགས་ཀྱི་དངོས་གཞི་ཡིན་པའི་གཟུགས་དགེ་བ་ཟེར་དུས་ཉེས་སྤྱོད་ཀྱི་གཉིས་པ་ཡིན་དགོས་ཀྱི་མ་རེད། ཉེས་སྤྱོད་ཀྱི་མི་མཐུན་ཕྱོགས་ཡིན་པ་ཙམ་གྱིས་འགྲིག་རེད་ཟེར་བ་ཡིན་ན། ད་ཆོས་ཅན་ག་རེ་ཁོ་ཆོས་ས་རེད་ཟེར་ན། ཨ་ནི་བག་མེད་སྡོམ་པ་དེ་ཚོ་ཆོས་ཅན་ཟེར་བ། ཨ་ནི་ང་ཚོ་ཕྱག་འཚལ་བ་དང་། ཨ་ནི་རྫས་ལས་བྱུང་བའི་བསོད་ནམས་བདུན་ལ་སོགས་པའི་གི་རྣམ་པར་རིག་བྱེད་མ་ཡིན་པའི་གཟུགས་དགེ་བ་དེ་ཚོ་ཡོད་ར། འོ་དེ་ཚོ་ཚང་མ་ཆོས་ཅན། སོ་ཐར་སྡོམ་པ་ཡིན་པར་ཐལ། ཡིན་པར་ཐལ། ཉེས་པར་སྤྱོད་པ་ལས་མི་མཐུན་ཕྱོགས་ཀྱི་དངོས་གཞི་ཡིན་པའི་གཟུགས་དགེ་བ་གང་ཞིག་ཁམས་གོང་མའི་ས་དང་ལྷན་ཅིག་འབྱུང་བའི་རྒྱུ་འབྲས་མ་ཡིན་པ་ཡིན་པའི་ཕྱིར་རོ་ཟེར་བ། ཡིན་པར་ཐལ། ཉེས་པར་སྤྱོད་པ་ལས་མི་མཐུན་ཉེས་སྤྱོད་འདི་དག་གི་མི་མཐུན་ཕྱོགས་ཚང་དེ་རེད་བ་ཁོ། གཅིག་དེ་རེད། ཡིན་པ་ཁམས་གོང་མའི་ས་དང་ལྷན་ཅིག་འབྱུང་བའི་རྒྱུ་འབྲས་མ་ཡིན་པ་ར་ཁོ་འདོད་པའི་སས་བསྡུས་ཀྱི་གཟུགས་དགེ་བ་ར་རེད། དེ་འདི་ཚང་མ་ལ་སོ་ཐར་སྡོམ་པའི་མཚན་ཉིད་ཚང་འགྲོ་གི་འདུག་དེང་སང་དེ་ཆོས་ཅན། སོ་ཐར་སྡོམ་པ་ཡིན་པར་ཐལ། ད་འདོད་ཟེར་བ་ནི་ད་དེ་སོ་ཐར་སྡོམ་པ་སྐད་མ་ར་ད་དེ་ཚོ་རེད་དེ་ར། སོ་ཐར་སྡོམ་པ་མ་ཡིན་པར་ཐལ། ད་རབ་ཏུ་མ་བྱུང་བའི་གང་ཟག་དེ་ཚོའི་རྒྱུད་ལ་ཡོད་པའི་ཕྱིར་ཟེར་ཡ་ན་དང་། ད་ཚང་མ་ལ་ཡོད་ཆོག་ར། ཁྱིམ་པའི་རྒྱུད་ལ་ཡང་ཡོད་པའི་ཕྱིར་ཟེར་ཡ་ན་ད་མོ་མོ་བཏང་ཆོག་ཡིན་ས་རེད་ར། འོ་དེ་ཚོ་གཅིག་བྱས། ད་འོ་དེར་ཡིན་ཟེར། ད་མཚན་ཉིད་དེ་ཆོས་པ་ཁུག་གི་མི་འདུག་མཚན་ཉིད་དེ་བཞག་གི་མིན། ཨ་ནི་ནམ་རྒྱུན་གྱི་མཚན་ཉིད་དེ་བཞག་གི་ཡིན་ཟེར་ན། ནམ་རྒྱུན་ང་ཚོས་ངེས་འབྱུང་བསམ་པས་ཟིན་པའི་འདོད་པའི་སས་བསྡུས་ཀྱི་གཟུགས་ཅན་དགེ་བས་བསྡུས་པ་གང་ཞིག་འཆལ་ཚུལ་གྱིས་གཉིས་པར་གྱུར་པ་དེ། དེའི་མཚན་ཉིད་བཞག་དེ་དགོས་ར། དེ་ཡིན་དུས་འཆལ་ཚུལ་གྱིས་གཉིས་པར་གྱུར་པ་ཟེར་ཡ་དེ་ལ་དེ་ལྟ་ཟེར་དེ་གོང་དུ་བྱས་པ་དེ་བྱས། ད་ངེས་འབྱུང་བསམ་པས་ཀྱི་སེམས་དགོས་མི་དགོས་ཟེར་གྱི་འདུག་ད་དེ་ལ་དོགས་པ་དཔེ་མང་པོ་ཡོད་ར་རེད། དེ་ཚུལ་ཁྲིམས་བྱས་པ་ཡིན་ན་ངེས་འབྱུང་བསམ་པས་སེམས་མི་དགོས་གསུངས་ད་ད། སོ་ཐར་སྡོམ་པ་དེ་ལ་རིགས་ཁྲིམས་བྱས་པ་ནི་ངེས་པར་དུ་དགོས་གསུངས་པ་ར་རེད། ད་རྦད་དེ་མི་འདྲ་ས་གཅིག་དེ་ར། དེ་ཡིན་དུས་ཚང་མ་ལ་དང་པོ་ངེས་འབྱུང་གི་བསམ་པས་ཀྱི་སེམས་མི་སེམས་སྐོར་ལ་ལྟ་ཟེར་བཏང་པ་ཡིན་ན་ཚུལ་ཁྲིམས་ཁོ་རང་མཚན་ཉིད་བཞག་སྟངས་ལ་བལྟས་པ་ཡིན་ན་ཡང་ང་ཚོ་གཅིག་བཏང་ཆོག་གི་རེད་ར། ངེས་འབྱུང་བསམ་པས་ཀྱི་སེམས་པ་དགོས་ཟེར་ནས་མཚན་ཉིད་སོགས་ལ་ཡོད་མ་ར། མེད་དུས་ཚང་མ་ལ་ང་ཚོ་ངེས་འབྱུང་བསམ་པས་སེམས་པ་དགོས་པ་དེ། ཕར་གཅིག་ལྟ་ཟེར་བཏང་པ་ཡིན་པ་ཡིན་ན། ལུང་དེ་ཚོ་ག་རེ་དྲངས་བྱུང་ན་ཟེར་ན། ཊཱི་ཀ་ནང་དུ་ཡང་ང་ཚོ་མྱ་ངན་ལས་འདས་པའི་བསམ་པ་བརྟན་པ་མེད་པར་སྡོམ་པ་མི་སྐྱེ་བའི་ཕྱིར་ཟེར་གཅིག་དེ་གསུངས་ར་རེད། དེ་རང་གི་རྣམ་བཤད་ནང་ལ་ཡང་མྱ་ངན་ལས་འདས་པའི་བསམ་པ་བརྟན་པ་མེད་པར་སྡོམ་པ་སྐྱེ་བ་ནི་མ་ཡིན་ཏེ་ཟེར། ད་དེ་དང་མཐུན་པར་མང་པོ་ཅིག་འདུག་དྲི་བ་རྒྱ་ཆེ་འགྲེལ་ཟེར་ཡ་ན་དང་དེ་ཚོ་ནང་ལ་མྱ་ངན་ལས་འདས་པའི་བསམ་པ་བརྟན་པ་མེད་པར་སྡོམ་པ་སྐྱེ་བ་ནི་མེད་དོ་ཟེར་ནས་གཅིག་པ་གཅིག་རྐྱང་གསུངས་འདུག་རེད། ཕྲན་ཚེགས་ནང་དུ་ཡང་དེ་ག་ལུང་ཕྲན་ཚེགས་ནང་ལ་ཡང་དེ་ག་རང་ཐར་པའི་བསམ་པའི་སྒོ་ནས་སྡོམ་པ་ཐོབ་པ་ཡིན་ལ་ཟེར། ཐར་པའི་བསམ་པ་མེད་པར་སྡོམ་པ་མི་ཐོབ་ཟེར། བྱེད་ཆེད་དུ་ཟེར་ནས་དེ་ཚོ་ཚང་མ་ཚུལ་ཁྲིམས་ཁོ་རང་ནང་ལ་མ་ཕེབས་ཆོག་ཅིག་ས་དྲངས་ནས་བཞག་འདུག་འོ་དེ་ཚོ་ཚང་མ་མ་ལུང་དྲངས་ནས་ཡ། ངེས་འབྱུང་གི་བསམ་པ་ཅིག་དགོས་པ་ན་ཅིག་ཏུ་ལུང་དྲངས་བྱུང་ཡིན་ས་རེད། དེ་བྱས་ད་ཚུལ་ཁྲིམས་བྱས་པ་ཡིན་ན་འོ་དེ་ངེས་འབྱུང་གི་སྡོམ་པ་ཐོབ་པ་ལ་དགོས་ཤེས་པ་རེད་མ་གཏོགས་པའི་སོ་ཐར་སྡོམ་པ་ཙམ་ལ་དེ་དགོས་མ་རེད་ཟེར་དེ་གསུངས་འདུག་ཨ་རེད། དེ་གསུངས་ཚང་མ་ལ་ད། ང་ཚོ་མཚན་ཉིད་དེ་ཤོར་འགྲོ་གི་ར། ད་ངེས་འབྱུང་བསམ་པས་སེམས་པ་དགོས་ཟེར་ཏེ། ད་ཚུལ་ཁྲིམས་ཁོ་རང་ལ་ཡང་ངེས་འབྱུང་བསམ་པས་སེམས་པ་མ་དགོས་ན་ངེས་འབྱུང་བསམ་པ་ཡང་མ་ཟིན་མཁན་གྱི་སོ་ཐར་གྱི་སྡོམ་པ་ཅིག་ཁོས་ཞུ་ཟེར་གོ་ར། ད་དེ་བཞག་འོང་དུས་ཚུལ་ཁྲིམས་ནང་ལ་ཡང་མཚན་གཞི་ནང་གི་འོག་ཏུ་ཡང་ཤོག་གྲངས་98ནས་ཁ་ཤས་བཞག་འདུག་ཀུན་དགའ་བོའི་ཚ་བོ་གཉིས་དང་། ཨ་ནི་ཕྲན་ཚེགས་ནས་དགའ་བོ་མཛེས་དགའ་བོ་བཞག་འདུག་ཨ་རེ། རྣམ་འབྱེད་ནས་འཆར་ཀ་དང་ཉི་ལྡེ། འོ་དེ་ཚོ་བཞག་ཡོད་རེད་ར། ད་རང་ལུགས་ལ་བཞག་ཡིན་ན་མེད་ན་ད་གང་ལྟར་འདི་རང་ལུགས་ལ་བཞག་བསྡད་ཡ་ན་ཆེད་དུ་བསྟན་ཡོང་དུས་ཚང་མ་ལ་འཆར་ཀ་དང་ཉི་ལྡེ་དེ་ཚོ་ལ་སྐྱོན་ད་ལྟ་དོགས་པ་ནང་བཞིན་ག་རེ་ཡོད་རེད་ཟེར་ན་འཆར་ཀ་ཆོས་ཅན་ཡིན་ཟེར་གོ་ར་ཨ་རེད། འཆར་ཀ་དེ་རབ་ཏུ་བྱུང་བ་དེ་ཡིན་ཟེར་ངེས་འབྱུང་གི་བསམ་པ་ཡོད་མ་རེད་གསུངས་དང་། ངེས་འབྱུང་གི་བསམ་པ་མེད་པ་ཡིན་ན་ཁོའི་རྒྱུད་ལ་སོ་ཐར་སྡོམ་པ་ཐོབ་ཟེར་ར་རེད། དེ་ཡིན་དུས་འཆར་ཀ་ཆོས་ཅན་ཁྱོད་རབ་ཏུ་བྱུང་བ་དེ་ཡིན་ཟེར་ངེས་འབྱུང་གི་བསམ་པ་མེད་པ་ཡིན་ན་ཡང་སོ་ཐར་སྡོམ་པ་ཐོབ་མཁན་དེ་ཡིན་པར་ཐལ། འདོད་ཟེར་བ་ཡིན་ན་འཆར་ཀ་ཆོས་ཅན་ཁྱོད་ཚེ་འདི་ལ་རབ་ཏུ་བྱུང་བ་དེ་ཡིན་ཟེར་ཁྱོད་ལ་ངེས་འབྱུང་བསམ་པ་མེད་པར་ཐལ། འདོད་ཟེར་བ་ཡིན་ན། ཡང་ཤུགས་གཅིག་ལ་ག་རེ་གསུངས་རེད་ཟེར་ན་འཆར་ཀ་དེ་ཚེ་འདི་ལ་ཡང་དེ་ག་རང་དགྲ་བཅོམ་པའི་འབྲས་བུ་ཐོབ་རེད་ཟེར་ར་རེད། འཆར་ཀ་དེ་ག་རེ་ཡིན་ཟེར་ན་སྲིད་པ་ཐ་མ་བ་ཡིན་གསུངས་ར་ད། འཆར་ཀ་དེ་སྲིད་པ་ཐ་མ་བ་ཡིན་པ་ཡིན་ན་ཚེ་འདི་དེ་ག་རང་ལ་ཡང་དགྲ་བཅོམ་པའི་འབྲས་བུ་ཐོབ་མཁན་ཅིག་དགོས་ར། ཚེ་འདི་ལ་དེ་ག་རང་དགྲ་བཅོམ་པའི་འབྲས་བུ་ཐོབ་མཁན་ཅིག་ཡིན་པ་ཡིན་ན་ཚེ་འདི་ལ་ཁོ་དང་པོ་ངེས་འབྱུང་བསམ་པ་མི་འདུག་ངེས་འབྱུང་བསམ་པ་མེད་པ་ཡིན་ན། དོགས་པ་ག་རེ་ཡོད་རེད་ཟེར་ན་ཚེ་འདི་ལ་ཁོ་ཚོགས་ལམ་པ་རེད་མ་གཏོགས་ཉན་ཐོས་ཚོགས་ལམ་གཞུང་ལམ་ལམ་ཞུགས་གང་ཟག་རེད་མི་འདུག་ཨ། ལམ་ཞུགས་གང་ཟག་མ་ཡིན་པ་དང་ངེས་འབྱུང་བསམ་པ་མེད་པའི་ཕྱིར། ཉན་ཐོས་ཀྱི་ལམ་དུ་ཞུགས་པ་ལ་ཡང་རང་དོན་ག་རེ་དགོས་ཏེ། ངེས་འབྱུང་གི་བསམ་པ་ཉན་ཐོས་ཀྱི་སེམས་བསྐྱེད་ངེས་པར་དུ་རྒྱུད་ལ་ལྡན་དགོས་ར། ངེས་འབྱུང་གི་བསམ་པ་དེ་ར། ངེས་འབྱུང་བསམ་པ་བཅོས་མ་མ་ཡིན་པ་དེ་མེད་པ་ཡིན་ན་ལམ་དུ་ཞུགས་ཐུབ་ཀྱི་མ་ར། དེ་དུས་ངེས་འབྱུང་གི་བསམ་པ་མེད་པའི་གི་འཆར་ཀ་ཅིག་ཚེ་འདི་ལ་ཡོད་ན་ཁོའི་རྒྱུད་ལ་ཡང་ག་རེ་ཟེར་དགོས་རེད་ཟེར་ན་ལམ་གང་ཡང་མི་འདུག་ཨ། ལམ་མེད་པ་ཡིན་ན་ཁོ་ཚེ་འདི་ལ་དགྲ་བཅོམ་པ་ཐོབ་འོང་བ་ཡིན་ན་ཚེ་གཅིག་དེ་ག་རང་ལ་ཚོགས་ལམ་ཞུགས་ན་ཚེ་གཅིག་དེ་ག་རང་ལ་དགྲ་བཅོམ་པའི་འབྲས་བུ་ཐོབ་པ་ཡིན་པར་ཐལ། འདོད་ཟེར་བ་ཡིན་ན་ང་ཚོ་མྱུར་བར་སྲིད་པ་སྲིད་ཀྱི་མྱུར་བར་སྲིད་པ་གསུམ་གྱི་མཐའ་ཟེར་བ། ཧ་ཅང་མགྱོགས་པོ་ཡིན་པ་ཡིན་ན་ཡང་སྲིད་པ་གསུམ་རྣམ་པར་རྟོག་པའི་དགྲ་བཅོམ་པའི་འབྲས་བུ་ཐོབ་ཐུབ་ཀྱི་མ་རེད་ཟེར་བ་ཨ་རེད། ལམ་དུ་ཞུགས་ཚར་བ་ཡིན་པ་ཡིན་ན་དེ་ན་ཡང་བང་རིམ་བྱས་ནས་སྲིད་པ་གསུམ་ལས་ཀྱི་ཁོ་ཚུར་བསགས་སྒྲིབ་པ་སྦྱངས། ཨ་ནི་དགྲ་བཅོམ་པའི་འབྲས་བུ་ཐོབ་ཀྱི་ཡིན་ས་ར། དེ་ཡིན་དུས་ཚང་མ་དེ་ལམ་གཅིག་པ་དགྲ་བཅོམ་ཡིན་ས་ར་རོ། ཐེག་པ་ཆེན་པོ་ཡིན་པ་ཡིན་ན་བསྐལ་ཆེན་གྲངས་མེད་གསུམ་གྱི་ཚོགས་རྫོགས་དགོས་ཟེར་ར། ཉན་ཐོས་ཡིན་པ་ཡིན་ན་ཡང་མྱུར་བར་སྲིད་པ་གསུམ་གྱི་མཐའ་ཟེར་དེ་གསུངས་པ་ར། རང་རྒྱལ་ཡིན་པ་ཡིན་ན་བསྐལ་པ་བརྒྱ་ར་གཅིག་གི་ཚོགས་རྫོགས་དགོས་ར་ཨ་རེད། དེ་དུས་མྱུར་བར་སྲིད་པ་གསུམ་གྱི་མཐའ་ཟེར་དེ་ལམ་གྱི་དགྲ་བཅོམ་ཡིན་ས་རེད། དེ་ཡིན་དུས་ཚང་མ་ལ་ད་དེ་དགྲ་བཅོམ་པ་དེ་ཚེ་འདི་ལ་ཡང་ཚོགས་ལམ་པ་ཡིན་ཟེར་བ་ཡིན་ན་ད། མ་རེད། འཆར་ཀ་དེ་ཚེ་འདི་ལ་ཚོགས་ལམ་པ་ཡིན་ཟེར་བ་ཡིན་ན་ད་ཁོའི་རྒྱུད་ལ་ངེས་འབྱུང་གི་བསམ་པ་ཡོད་ཨ། ད་འདོད་ཟེར་ན་ངེས་འབྱུང་གི་བསམ་པ་མེད་པའི་སྡོམ་པ་རྒྱུད་ལ་ལྡན་མཁན་དེ་དེ་བྱ་བ་མ་ཡིན་པར་ཐལ་ཟེར་དེ་གཅིག་དེ་དེ་རེད་རོ། འོ་དེ་རེད། ད་འཆར་ཀ་དེ་སྲིད་པ་ཐ་མ་བ་ཡིན་པ་འདྲ་པོ་དེ་ད་ལུང་ཁ་ཤས་ཁ་ཤས་ཤིག་འདུག་ད་དེ་ཚོ་འགྲེལ་པའི་འགྲོ་ར། ནམ་རྒྱུན་ཡོངས་གྲགས་ལ་ང་ཚོ་བགྲངས་བསྡད་ཡ་དེ་ཉ་པ་500་ཟེར་ཡ་ན་དང་ཅིག་འཆར་ཀ་ཟེར་ཡ་དེ་ཚོ་རེད་དེ་ཁོ་དེ་ཡིན་གསུངས་པ་ར། ང་ཚོ་སྲིད་པ་ཐ་མ་བ་ཡིན་གསུངས་པ་ར་ཨ་རེད། འོ་དེ་ཚོ་མར་ཅིག་བགྲངས་ན་ད་ཟེར་ན་ཅིག་བཏང་ཡ་ཡོད་ས་རེད། འོ་ད་འཆར་ཀ་སྲིད་པ་ཐ་མ་བ་ཡིན་པ་དེ་ཚུལ་ཁྲིམས་དུས་ཆ་ཞུགས་གྲངས་358། ད་ལྟ་སྡིག་ལྟུང་ངོ་བོ་གཅིག་ཡིན་པའི་བཤད་པའི་སྐབས་སུ་ཡིན་ས་རེད། རྩོད་པ་བཞི་པའི་སྐབས་སུ་སླེབས་འདུག་ཨ་རེད། ཚེ་འདི་ཉིད་ལ་དགྲ་བཅོམ་པའི་རྒྱུ་ཡོད་ཉ་པ་500་པོའང་འཆར་ཀ་ལྟ་བུ་གསུངས་འདུག་ཨ་རེད། སྲིད་པ་ཐ་མ་བའི་སུ་གྱུར་པའི་ཁ་ན་མ་ཐོ་བ་ཆོས་ཅན་ཟེར། འོ་དེ་ཁོ་སྲིད་པ་ཐ་མ་བ་ཡིན་གསུངས་འདུག་དེ་ཡིན་དུས་ཚང་མ་སྲིད་པ་ཐ་མ་བ་ཡིན་པ་ཡིན་ན་མ་མཐའ་ལ་ཁོ་ལམ་ན་ཞུགས་ས་དགོས་ས་ར། ལམ་ན་མ་ཞུགས་པ་ཡིན་ན་ཡང་ངེས་འབྱུང་བསམ་པ་ན་ཅིག་དགོས་ས་ར། ཚེ་འདི་ལ་ར་ཁོ་གང་ཡང་མེད་ཟེར་དེ་གསུངས་པ་ར་ཨ་རེད། འོ་དེ་ཅིག་བྱས། ད་འདི་ཚོ་ཡ།